རྒྱལ་ཁ་མང་པོ་ཅིག་རག་ཚར་བ་རེད། དེ་འདྲ་ཡིན་ཙང་ད་ཚང་མའི་གི་སེམས་ལ་བཅང་དགོས་ཡ་དེ། ང་རང་ཚོ་མདོ་དབུས་ཁམས་གསུམ་རྡོག་རྩ་གཅིག་སྒྲིལ་དུ་བྱེད་ཡ་དེ་ལ་ནི་སེམས་བཅང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། ང་མདོ་སྟོད་ཁོ་མདོ་སྨད་ང་དབུས་གཙང་ཟེར་ནས་རྩོད་མ་བསྡད་པ་བྱེད། ང་ལྷ་ཁོ་འདྲེ་ཟེར་ནས་རང་ཡག་པོ་འཛིན་མི་ལ་ཅིག་སྡུག་ཅག་འཛིན་བསྡད་ཡག་གི་དེ་འདྲའི་གི་ལྟ་བ་དེ་བྱེད་མ་བསྡད་པ་བྱས་ནས། མདོ་དབུས་ཁམས་གསུམ་དེ་ཤ་རུས་གདུང་རྒྱུད་གཅིག་ཏུ་མཆེད་པའི་གི་བོད་རིགས་སྤུན་ཟླ་རྐྱང་རྐྱང་ཡིན་པ་ཅིག་དང་། དེ་ཚང་མ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་པའི་གི་དེ་འདྲའི་གི་བསམ་མནོ་ཅིག་འཆང་ནས་ང་རང་ཚོ་འགྲོ་ན། རྒྱལ་བ་ཡིད་བཞིན་ནོར་བུ་ད་ང་རང་ཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་གི་ཡོད་རེད་བ། ད་སེམས་ཅན་གྱི་བསོད་ནམས་ལ་བརྟེན་པའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་འོང་ཡག་ཅིག་དང་ཡོད་ན་མེད་ན་དེ་ད་ཡིན་ན་ཡང་། ཁོང་རང་གི་ཞལ་གྱིས་གནང་བ་ནང་བཞིན་གྱི་དགུང་ལོ་130་དངོས་གནས་བཞུགས་ས་རེད་བསམ་བསམ་འདྲ་བོ་ཞིག་ཕར་མཇལ་ཡོང་ན། སྣང་བ་སྤྲོ་འོང་དགོས་པ་སྐྱིད་འོང་དགོས་པ་འོ་དེ་འདྲ་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོ་གི་ད། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ནས་སྙིང་ཐག་པ་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་བསྡད་མཁན་ཅིག་ཡིན་ན། ད་ང་རང་ཚོ་མདོ་དབུས་ཁམས་གསུམ་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས། ཨ་ནི་ཅིག་ལབ་རྒྱུ་གླེང་རྒྱུ་མེད་པ། དེ་འདྲ་ཅིག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དམ་ཚིག་ཟེར་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་རྒྱལ་ཁ་རག་པ་ནང་བཞིན་གྱི་ཅིག་སོ་སོ་རང་འདུག་ས་ལ་རང་བསྡད་ནས། རང་གི་རྣམ་དཔྱོད་ལ་བེད་སྤྱོད་བྱས་ནས་མི་གི་རྣམ་དཔྱོད་ལ་གཡར་པོ་མ་བྱེད་པ་བྱེད། མི་གི་རྣམ་དཔྱོད་ལ་གཡར་བ་ཡིན་ན། ཁ་ཤས་ཀྱིས་ལྷ་རེད་ཟེར་གི་རེད། ཁ་ཤས་ཀྱིས་འདྲེ་རེད་ཟེར་གི་རེད། ཁ་ཤས་ཀྱིས་ཡག་ག་རེད་ཟེར་གི་རེད། ཁ་ཤས་ཀྱིས་སྡུག་ག་རེད་ཟེར་གི་རེད། ང་རང་ཚོ་མི་གི་རང་ཚུགས་དེ་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ད་ཚང་མ་གི་རང་ཚུགས་མ་ཤོར་བ་དང་། གཞན་སེམས་མ་དཀྲུགས་པའི་གི་ཐོག་ནས་རང་རང་སོ་སོ་གི་ལངས་ཕྱོགས་བརྟན་པོ་ཅིག་གི་ཐོག་ནས་མདོ་དབུས་ཁམས་གསུམ་ལ་ཕན་ཐོགས་མཁན་གྱི་མི་ལ་ཨ་ནི་ཅིག་དགའ་བ་ངོ་སོ་ཡོད་པ་ཅིག་དང་། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་མདོ་དབུས་ཁམས་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་ན། རྒྱལ་བ་རིན་པོ་ཆེ་དངོས་གནས་དགུང་ལོ་130་བཞུགས་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཨ། དེ་འདྲ་ཡིན་ཙང་130་བཞུགས་ཐུབ་པ་ཡིན་ན་ང་རང་ཚོ་བསོད་ནམས་རེད་བ། སུས་སྐད་ཅིག་སྙན་པོ་དང་རྫིག་པོ་དང་ག་རེ་བཤད་ན་མ་བཤད་ན་ང་རང་ཚོ་ཚང་མ། བླ་མ་ཟེར་ན་རེད། རྒྱལ་པོ་ཟེར་ན་རེད། ཕ་མ་ཟེར་ན་རེད། ད་རེ་ས་སྐྱབས་བཅོལ་ས་འདྲ་བོ་དེ། བློ་གཏད་ས་འདྲ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུ་མ་གཏོགས་ཡོད་མ་རེད་བ། འོ། འགོ་དཔོན་པོ་ཡིན་ན་རེད། བླ་མ་གྲྭ་པ་ཡིན་ན་རེད། ང་རང་ཚོ་མི་སྐྱ་ཕོ་མོ་ཡིན་ན་རེད། ཚང་མ་སྐྱབས་བཅོལ་ས་དེ་དེ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་གནད་འགག་ཆེ་ཤོས་གཅིག་ལ་ག་རེ་ཟེར་ན། ཡར་དཀྲུག་མར་དཀྲུག་དངོས་གནས་དྲང་གནས་ལྷ་དང་མི་དང་འདྲེ་དང་ཚང་མ་གིས་ད་དཀྲུག་ཤིང་རྒྱག་པ་གི་དུས་ཚོད་ཅིག་སླེབས་བསྡད་འདུག་ཨ། དེ་ང་རང་ཚོ་དགོས་ཀྱི་མ་རེད་བ། རེད་བ། ང་རང་ཚོ་གི་དགྲ་དེ་ནང་ལོགས་ལ་ཡོད་མ་རེད། ཕྱི་ལོགས་ལ་ཡོད་རེད། ཕ་ས་ཕ་ཡུལ་དང་བཅས་པ་བཙན་འཕྲོག་བྱས་ནས། བཙན་པོ་དབང་ཡོད་ཀྱི་ཐོག་ནས་དྲག་གནོན་བྱས་ནས་བསྡད་བཞག་དེ་ང་རང་ཚོ་དགྲ་རེད་མ་གཏོགས། ང་རང་ཚོ་འདིའི་ནས་སྐྱབས་བཅོལ་གྱི་ནང་ལ་སླེབས་བསྡད་ཡ་གཅིག་ལ་ང་རང་ཚོ་དགྲ་སུ་གཅིག་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་ཡང་དེ་རིང་ཁ་སང་ད་དཀའ་ངལ་ཆེ་ཤོས་གཅིག་ག་རེ་ཟེར་ན། ནང་རུ་ནང་ཁོངས་ལ་འཁྲུག་འོང་ཡག་གི་གནད་འགག་དེ་འདྲ་ཡོང་གི་འདུག་ཨ། དེ་རྣམ་པ་ཚོ་ཚང་མ་གི་ལྷག་པར་དུ་ང་རང་ཚོ་མི་སྐྱ་ཕོ་མོ་ཚོ་གི་གཟབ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 ་བྱས་ནས། གཡས་ཕྱོགས་གཡོན་ཕྱོགས་མེད་པའི་གི་ཐོག་ནས་དྲང་པོ་དྲང་བཞག་བདེན་པ་བདེན་ཐོབ་ཀྱི་ཐོག་ནས་ཨ་ནི་ཅིག་བོད་པ་ཡིན་པ་དང་། ཤ་རུས་གདུང་རྒྱུད་གཅིག་ཏུ་ཆད་པའི་གི་བོད་པ་ཡིན་པ། འོ་དེ་འདྲ་ཅིག་གི་ངོ་བོ་ཟིན་ནས་ཨ་ནི་ཅིག་དེ་མ་བྱས་པ་ཡིན་ན། ཨེ་ཅིག་དེ་རིང་ཁ་སང་ལྷ་ཡི་ལུང་བསྟན་ཡིན་ཟེར་ཡག་འདྲ་པོ་དང་། དེ་འདྲའི་འདྲ་མི་འདྲ་བྱས་ནས་སྤྱི་ཚོགས་ལ་ཟང་ཟིང་རྒྱལ་བ་རིན་པོ་ཆེ་ཁ་ལ་ཁུར་ནས་རྦད་དེ་ད་ཞེ་པོ་ཅིག་དཀྲུག་གི་འདུག་ཨ། རེད་བ། རྒྱལ་བ་རིན་པོ་ཆེ་དད་པ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་དེའི་བར་སྐབས་ལ་རྦད་དེ་མི་ཁ་ཤས་ཀྱིས་ལྷ་གི་ལུང་བསྟན་ཡིན་ན་འདྲ། ག་རེ་ཡིན་ན་འདྲ་གང་ཆེན་རེད་བ། ད་ལྷ་ལ་ཞི་བ་ཞི་བ་ཅིག་ཁོ་འཇིག་རྟེན་སྲུང་མ་དེ་ཚོ་ཡིན་ན་ཞི་བ་ཞི་བ་ཅིག་བརྩི་མཐོང་ཡག་སུ་ག་ཡོད་མ་རེད་བ། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་འོང་ཁེ། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་དགོས་རེད་མ་གཏོགས་པ་ཅིག་གི། འཇིག་རྟེན་དྲེགས་པ་མི་ཤི་བཙན་གྱིས་ཅིག་བསྟན་པའི་གི་མཐའ། དཀྱིལ་འཁོར་གྱི་མཐའ་སྐྱོང་། དེ་འདྲ་ཅིག་ལ་ཡ་རེ་བ་བྱས་ནས་ནང་ཁོང་ལ་འཛིང་འདུག་དགོས་ཡག་གི་གནས་སྟངས་དེ་འདྲ་ག་ཡོད་མ་རེད། དེ་རྣམ་པ་ཚོ་ཤེས་དགོས་རེད། མཁྱེན་དགོས་རེད། རེད་བ། འཛམ་བུ་གླིང་གི་ནང་ལ་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་གལ་ཆེ་ཤོས་དང་རྩ་ཆེ་ཤོས་དེ་ག་རེ་རེད་ཟེར་ན། སངས་རྒྱས་ཆོས་དང་དགེ་འདུན། རྩ་བའི་བླ་མ་རེད། བླ་མ་ལས་ལྷག་པ་ཅིག་འཇིག་རྟེན་དྲེགས་པ་ག་འདྲས་ཀྱི་ཆེན་པོ་ཅིག་ཡིན་ཟེར་བ་ཡིན་ན། ག་འདྲ་མི་དགོས་ག་འདྲ་ཡོད་ཟེར་བ་ཡིན་ན། བླ་མ་ལས་ལྷག་པའི་གི་ལུང་བསྟན་ཐུབ་ཡ་ཅིག་དང་བླ་མ་ལས་ལྷག་པའི་གི་བསྟན་པ་སྐྱོང་ཐུབ་ཡ་སུ་ག་ཡོད་མ་རེད། དེ་ཚོ་ཚང་མ་ཅིག་འཇིག་རྟེན་གྱི་བསྟན་སྐྱོང་དེ་ཚོ་ཚང་མ་ནི། བླ་མའི་གི་བཀའ་བསྒོ་དམ་བཅའ་བྱས་ནས་བསྟན་པ་སྐྱོང་ཡག་ལ་ནི་ཅིག་གཡོག་པོ་དང་དུ་མ་སོང་བའི་དེ་འདྲ་ཅིག་འགྲོ་དགོས་རེད་མ་གཏོགས་ཅིག་ཁོ་ལ་སྐྱབས་སུ་འགྲོ་ཡག་གི་གནས་སུ་ག་མ་རེད། དེ་འདྲ་ཡིན་ཙང་དེ་འདྲ་ཁ་ཚ་ད་ང་ཚོ་ཅིག་ལྷ་གི་ལུང་བསྟན་ཡིན་ཟེར་ན་ད་ནང་ཁོང་ལ་ཞེ་པོ་ཅིག་དཀྲུག་འོང་གི་འདུག་ཨ། རེད་བ། དེ་ཚོ་སྒང་ལ་རྣམ་པ་ཚོ་གཟབ་གཟབ་སོ་སོ་བྱེད་རོགས་གནང་ཟེར་ནས་ཞུ་གི་ཡོད། ག་རེ་ཟེར་ན་ང་རང་ཚོ་དེ་དགོས་གི་མ་རེད། དེ་རྩོད་པ་དེ་དགོས་གི་མ་རེད། ང་རང་ཚོ་ནོར་མེད་འཁྲུལ་མེད་ཀྱི་ཐོག་ནས་ང་རང་ཚོ་གི་སྐྱབས་ཞུ་ས་དང་བློ་གཏད་ས་དེ་རྒྱལ་བ་རིན་པོ་ཆེ་རེད། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད་མ་གཏོགས་འཇིག་རྟེན་དྲེགས་པ་གཅིག་ལ་ཨ་ནི་ང་རང་ཚོ་འདི་ཕྱི་གཉིས་ཀའི་སྐྱབས་གནས་ལོག་ཡག་སུ་ག་རེ་ཡོད་མ་རེད། ཁོ་རང་ལ་འཁོར་བ་ལས་ཐར་ཡོད་མ་རེད། ང་རང་ཚོ་འཁོར་བ་ལས་སྐྱབས་ཐུབ་ཡག་སུ་ག་ཡོད་མ་རེད། དེ་ནས་ཁོ་ལྷ་ཟེར་ཡ་དེ་ཅིག་ད་དཔེ་དེ་ལྷ་ཟེར་ཡོང་དུས་ཀྱི་ཨ་ནི་ཅིག་གནོད་པ་མ་བྱས་པ་དང་ནོར་བ་འཁྲུལ་བ་མེད་པའི་གི་ལྟ་བ་ཅིག་ང་རང་ཚོ་བོད་པའི་གི་ནང་ལ་ཁུར་བསྡད་ཡོད། དེ་ཚོ་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ནང་ལ་ནོར་འཁྲུལ་ཆེ་ཤོས་དེ་རེད། རེད་བ། ཁོ་ལྷ་ཟེར་ཡོང་དུས་ཀྱི་ཁོ་སངས་རྒྱས་རེད་ཟེར་གི་ཡོད་མ་རེད། ཁོ་བྱང་ཆུབ་སེམས་དཔའ་རེད་ཟེར་གི་ཡོད་མ་རེད། ད་ཕན་ཐོགས་པའི་གི་དུས་སུ་ཁོ་ལྷ་རེད། གནོད་སྐྱེལ་བའི་གི་དུས་སུ་འདྲེ་རེད། དེ་ཡིན་ཙང་ང་རང་ཚོ་གི་ལྷ་ཡི་ལུང་བསྟན་ཡིན་ཟེར་ནས་དཔེ་དེ་ཅིག་ཡིད་ཆེས་ཞེ་པོ་ཅིག་བྱས་བསྡད་ཡག་དེ། ང་རང་ཚོ་ནང་རུ་ནང་ཁོངས་ལ། ཞོ་ནང་བཞིན་ཆགས་བསྡད་ན་ཁྲག་ནང་བཞིན་དཀྲུག་ཡག་གི་གནས་སྟངས་ཅིག་རེད་མ་གཏོགས་དེ་ལ་ང་རང་ཚོ་གི་ཡིད་ཆེས་ཞེ་པོ་ཞེ་པོ་ཅིག་བྱས་མཐོང་ཡག་དེ་འདྲ་ག་ཡོད་མ་རེད་ད། རེད་བ། ང་རང་ཚོ་ནང་པ་སངས་རྒྱས་པའི་གི་སྐྱབས་འགྲོ་གི་སྡོམ་པ། སྐྱབས་འགྲོ་གི་ལྟ་གྲུབ་དང་མ་འགལ་བ་ཅིག་བྱེད་དགོས་དགོས་ན། སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་སངས་རྒྱས་ཆོས་དང་དགེ་འདུན་དེ་ཕར་གཡུགས་ནས་འཇིག་རྟེན་དྲེགས་པ་ཅིག་ལ་སྐྱབས་སུ་འགྲོ་བསྡད་པ་ཡིན་ན་དེ་ནང་པ་སངས་རྒྱས་པའི་ཁོངས་ལས་བུད་པ་རེད། རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་བོད་པའི་གི་ནང་ལ་ད་ལྷ་སྲུང་མ་ཞེ་པོ་ཅིག་ཡོད་ཟེར་གི་ཡོད་རེད། ཡོད་ཡོད་རེད། རེད་བ། དེ་ཚོ་ཚང་མ་གི་ས་ཐོབ་པ་རྐྱང་རྐྱང་ག་མ་རེད། དེ་ཚོ་ཚང་མ་མི་ཤི་བཙན་གྱིས་འདྲེ་འགྱུར་བསྡད་དོན་གི་སངས་རྒྱས་གཙོ་བོ་འདྲ་པོ་ཅིག་སློབ་དཔོན་པདྨ་འབྱུང་གནས་ཀྱིས་བཀའ་བསྒོ་དམ་བཞག་བྱས་ནས་ཁྱོད་རང་བསྟན་པའི་གི་མཐའ་སྐྱོང་ཟེར་དུས། བསྟན་པའི་མཐའ་སྐྱོང་ཟེར་དུས་དཀྱིལ་འཁོར་གྱི་དཀྱིལ་ལ་ཆུག་གི་ཡོད་མ་རེད། རེད་བ། ཕྱག་འཚལ་བའི་གི་ཡུལ་མ་རེད་དེ་ཚོ། ཕྱག་འཚལ་བའི་འོས་སུ་གྱུར་པ་ཞིག་མ་རེད། དཀྱིལ་འཁོར་གྱི་མཐའ་སྐྱོང་ཟེར་ཡོང་དུས། ང་རང་ཚོ་བོད་པ་གི་ནང་ལ་ཅིག་ད་རྒྱ་གར་དང་ཕྱི་རྒྱལ་གྱི་ནང་ལ་ག་རེ་བྱས་ན་འགྲིག་གི་འདུག་རེད་བ། དམག་མི་རེད། དམག་རྒྱག་མཁན། ཅིག་བསྟན་པ་ལ་གནོད་སྐྱེལ་མཁན་ཅིག་ཡོད་པ་ཡིན་ན་དེ་ལ་སྲུང་སྐྱོབ་བྱེད་མཁན། དཀྱིལ་འཁོར་གྱི་མཐའ་ལ་བསྡད་ནས་དེ་ལ་སྲུང་སྐྱོབ་བྱེད་མཁན། ཨ་ནི་ཅིག་ཟས་དེ་ཚོ་ཡིན་ན་ཡང་ང་རང་ཚོ་གི་ཅིག་ཡ་བསྔོ་བ་ཙམ་གྱིས་གི་ཚིམ་འགྲོ་བ་ཅིག་རེད་མ་གཏོགས་ང་རང་ཚོ་ནང་གི་ཟ་བཏུང་དེ་འདྲ་བྱས་བསྡད་ཐུབ་ཡག་ཟེར་ག་ཡོད་མ་རེད། དོན་དག་རྣམ་ཤེས་ཅིག་རེད། རྣམ་ཤེས་ལ་ཅིག་ལམ་མ་བཅུག་པའི་གི་ཐོག་ནས་རྣམ་ཤེས་ལ་ནི་ཅིག་གནོད་སེམས་ཤུགས་ཆེན་པོ་ཅིག་བྱས་པའི་ཐོག་ནས་འདྲེ། དེ་ཚོར་ཕན་སེམས་ཀྱི་གནས་ལ་སྦྱོར་འོང་དུས་ལྷ་ཟེར་གི་རེད་བ། འོ་དེ་འདྲ་ཅིག་རེད། ད་དེ་ཚོ་ལ་ཕུགས་བཅོལ་ནས་ང་རང་ཚོ་ནང་རུ་ནང་ཁོངས་ལ་ནང་འཁྲུག་བྱས་བསྡད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ཞབས་འདྲེན། རྒྱལ་བ་རིན་པོ་ཆེ་གི་རྐང་འདྲེན་ང་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངའི་དྲ་རྒྱ་གཟིགས་མཁན་རྣམ་པ་ཚང་མས་ཀྱི་ཡང་དེ་ལ་དོ་སྣང་གནང་རོགས་གནང་། ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། མདོ་དབུས་ཁམས་གསུམ་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་དྲང་གནས་ཅིག་ནང་པ་སངས་རྒྱས་པ་ཅིག་ཡིན་པའི་གི་ཆ་ནས་སྐྱབས་ཡུལ་དེ་མ་ནོར་བ་ཅིག་བྱེད་རོགས་གནང་། ལྷ་ཆོས་སྐྱོང་སྲུང་མ་ཟེར་ཡ་དེ་བསང་གསོལ་ཁ་བཏང་དགོས་ཡ་དེ་གཅིག་ནས་ང་རང་ཚོ་གི་ཚེ་འདིའི་གི་གྲོགས་འཕྲིན་ལས་སྒྲུབ་ཡག་བར་ཆད་སྲུང་ཡག་རེད་མ་གཏོགས། ཁོང་ཚོ་བསང་གསོལ་ཁ་བཏང་ངོ་སོ་བསྟོད་ཡོང་པ་དེ་ཚེ་འདི་ལ་ང་རང་ཚོ་ལ་འཁྲུག་པ་སློང་ཡག་གི་ལས་ཀ་མ་རེད། ཨོ་དེ་སློབ་དཔོན་པདྨའི་གི་བཀའ་དང་འགལ་བ་རེད། དམ་དང་ཉམས་པ་རེད། ཨོ་དེ་འདྲ་ཡིན་ཙང་ད་དེ་རིང་ཁ་སང་ལྷ་གི་སྒོ་ནས་ད་འཁྲུག་པ་དཔེ་ཤུགས་ཆེན་པོ་ཅིག་སླེབས་འོང་གི་འདུག་ཨ། དེ་ཚོ་ངའི་དྲ་རྒྱ་གཟིགས་མཁན་ཚོ་རྣམ་པ་ཚོ་གི་དོ་སྣང་མ་བགྱིས་ན་དཔེ་མི་སྲིད་ཡག་པོ་ཡོད་རེད་ལ། ཁྱེད་རང་ཚོ་ཡང་སྐྱབས་འགྲོ་གི་སྡོམ་པ་དེ་འགལ་འགྲོ་བའི་གི་ཉེན་ཁ་ཅིག་ཐུག་གི་རེད་ད། རེད་པ། འཇིག་རྟེན་འཁྲིག་པ་ཅིག་ལ་བློ་བཅོལ་ནས་དགེ་འདུན་པ་ཚོ་ལ་ཅིག་གང་དྲན་མང་དྲན་ཅིག་ལབ་བསྡད་པ་ཡིན་ན། ཨོ་སྐྱབས་འགྲོ་གི་སྡོམ་པ་ལ་འགལ་འགྲོ་གི་རེད། ནང་པ་སངས་རྒྱས་པའི་གི་ཆོས་ཀྱི་བབ་དང་མ་མཐུན་པ་ཆགས་བསྡད་གི་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཕྱི་པ་ནང་པ་སྐྱབས་འགྲོ་ཆེ་གསུངས་པ་རེད། ཕྱི་པ་ནང་པ་སྐྱབས་འགྲོ་ཆེ་ཟེར་ཡག་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་བ་ཡིན་ན། སྐྱབས་སུ་འགྲོ་བའི་གི་ཡུལ་དེ་གི་ཁྱད་པར་ཡོད་རེད་གསུང་གི་ཡོད་རེད། རེད་པ། ད་རྒྱ་གར་དང་ཕྱི་རོལ་པའི་གི་དེ་ཚོ་འཇིག་རྟེན་གྱི་འཁྲིག་པ་ལྷ་དབང་ཕྱུག་དང་ཁྱབ་འཇུག་དང་ད་དེ་ཚོ་མི་ཤི་བཙན་གྱི་དེ་ཚོ་གི་གྲས་ལ་སྐྱབས་སུ་འགྲོ་ནས་དེ་ཡན་ཆད་ཀྱི་སྐྱབས་འགྲོ་ཚོ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ནས། སངས་རྒྱས་ལ་སྐྱབས་སུ་སོང་ནས་ཕྱི་རོལ་མུ་སྟེགས་པ་ལ་སྐྱབས་སུ་མི་འགྲོ་གསུངས་རེད་པ། དེ་འདྲ་ཡིན་ཙང་འཇིག་རྟེན་འཁྲིག་པ་མི་ཤི་བཙན་ཤེད་ཅིག་ལ་སྐྱབས་སུ་སོང་ནས་ཚུར་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་སྐྱབས་སུ་འགལ་བ་ཞིག་བྱས་བསྡད་པ་ན་ང་ནང་པ་སངས་རྒྱས་ཡིན་ཟེར་བའི་གི་ང་རང་ཚོ་དེའི་གི་གནས་སྟངས་དེ་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཚང་མས་གི་གཟབ་གཟབ་སོ་སོ་གནང་དགོས་རེད་ལ་གནང་རོགས་གནང་ཟེར་ཞུ་གི་ཡོད། ང་རང་འདྲ་ཆ་བཞག་པ་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ། དངོས་གནས་དྲང་གནས་ཀྱི་ད་ཅིག་དཔེ་མིའི་བསམ་ཐོག་རྟ་ཡི་གོམ་པ་འདྲ་བོ་ཅིག་ཆགས་སོང་རེད་པ། ང་རང་མཇལ་བ་ལས་ལྷག་པ་ད་ཕ་མ་ཟེར་ཡ་དེ་ཅིག་ཁོ་རང་ལན་ཆགས་ཡིན་དུས་དཀའ་ངལ་ཆེན་པོ་རེད་པ། ང་རང་ད་ཅིག་རང་ན་དཔེ་མི་སྲིད་ཡག་པོ་རེད་དེ། བུ་མོ་གཉིས་དེ་ཅིག་མཇལ་ཁ་ཅིག་རག་རོགས་བྱས་ན་བསམ་རེ་བ་ཤུགས་ཆེན་པོ་ཞིག་བྱས་ནས་འགྲོ་ཡིན། དེ་ཡང་མཇལ་ཁ་དཔེ་ཡག་པོ་ཅིག་རག་སོང་། དཔེ་མི་སྲིད་དགའ་བོ་བྱུང་། དེ་འདྲ་ཡིན་ཙང་ད་ང་རང་ཚོ་ཚང་མ་གི་གཟབ་གཟབ་སོ་སོ་བྱས་ནས་རང་རང་སོ་སོ་རང་ཚུགས་མ་ཉམས་པའི་གི་ཐོག་ནས་ཨ་ནི་སོ་སོ་གི་ཀླད་པ་དེ་སོ་སོ་གི་བེད་སྤྱོད་བྱས། མིའི་གི་ཀླད་པ་ལ་གཡར་བོ་མ་བགྱིས་པ་བྱས་ནས་ང་རང་ཚོ་མདོ་དབུས་ཁམས་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་དེ་གསུངས་བསྡད་ཡོད་རེད་ད་རེད་པ། ང་རང་ཚོ་ཚང་མ་གི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་དང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ཅིག་དགུང་ལོ་130་དེ་བཞུགས་ཀྱི་ཡིན་གསུངས་པ་ནང་བཞིན་བཞུགས་ཐུབ་པ་ཅིག་བྱེད་དགོས་ན་ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། དེ་ཡིན་པའི་ཆ་ནས་ཅིག་དེ་རིང་ཁ་སང་ད་ལྷ་གི་ཐོག་ནས་འཁྲུག་པ་ཞེ་པོ་ཅིག་སློང་བསྡད་ཀྱི་འདུག་དེའི་ཕྱིར་ནས་ངས་རྣམ་པ་ཚོ་ལ་དེ་ཚོ་གི་ནང་ལ་མ་འཛུལ་ན་ཡག་པོ་ཡོད་རེད་ཟེར་ནས་དངོས་གནས་དྲང་གནས་ཀྱི་སེམས་པ་རྣམ་དག་གི་ཐོག་ནས་ཞུ་གི་ཡོད། དེ་ང་ལ་གཡས་ཕྱོགས་གཡོན་ཕྱོགས་ག་གེ་ཅིག་མེད་ད་རེད་པ། སེམས་པ་རྣམ་དག་གི་ཐོག་ནས་ང་རང་ཚོ་དེའི་ནང་ལ་མ་འཛུལ་ན་ཡག་པོ་ཡོད་རེད། ཁོ་ལྷ་གི་ལུང་བསྟན་བཟང་པོ་ཡོང་སྲིད་ཀྱི་རེད། ངན་པ་ཡོང་སྲིད་ཀྱི་རེད། ལྷ་ཟེར་ཡག་དེ་ཆགས་སྡང་རྨོངས་གསུམ་གྱི་ནང་ལ་བསྡད་བཞག་འཇོག་ཅིག་རེད་མ་གཏོགས་ཆགས་སྡང་རྨོངས་གསུམ་ལས་ཕར་འདས་སོང་འཇོག་ཅིག་མ་རེད། དེ་འདྲ་ཡིན་པའི་གི་ཆ་ནས་དངོས་གནས་དྲང་གནས་ཀྱི་དངོས་གནས་ཀྱི་ལུང་བསྟན་ཡིན་སྲིད་ཀྱི་རེད། ཡང་ལུང་བསྟན་མ་ཡིན་པ་ཡིན་སྲིད་ཀྱི་རེད། ག་རེ་ཡིན་རུང་མིན་རུང་དེའི་སྒང་ལ་ང་རང་ཚོ་ལ་འཚང་ཁ་མ་རྒྱག་དེ་ལ་བདག་པོ་མ་རྒྱག་པ་བྱས་ནས་སོ་སོ་གི་དད་པ་རྣམ་དག་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་རྗེས་སུ་དྲན་པའི་གི་ཐོག་ནས་མདོ་དབུས་ཁམས་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱེད་དགོས་བསམ་པ་ཅིག་གི་བློ་ཅིག་བཞག་གི་རེད་ལ། རྣམ་པ་ཚོ་བཞག་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་དང་། བློ་ཆོས་སུ་འཇུག་པ་དང་ཆོས་ལམ་དུ་འགྲོ་བ་ལམ་འཁྲུལ་བ་ཞིག་པ་ཅིག་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས།